ཆོས་པ་ཞིག་ཡིན་པའི་ངོས་ནས་ཨ་ནི་དཀོན་མཆོག་གསུམ་ལ་ཤེས་ནས་དད་པ། དཀོན་མཆོག་གསུམ་གྱི་ངོ་སྤྲོད་དེ་ད་རང་ཞུ་བའི་བླ་མ་བརྩོན་འགྲུས་མཐར་ཕྱིན་གྱིས་གནང་སོང་། བྱས་ཙང་ཨ་ནི་དཀོན་མཆོག་གསུམ་ལ་ཤེས་ནས་དད་པ་ད་ག་སེ་ང་ཚོས་ག་རེ་གཞན་གྱི་ཁ་ལ་རྒྱུག་པའི་སྒོ་ནས་ད་རྨོངས་དད་ཙམ་མ་ཡིན་པར་རང་རང་སོ་སོའི་རྒྱུ་མཚན་ཤེས་པའི་སྒོ་ནས་ཤེས་ནས་དད་པ་བྱེད་ཡ། དེ་ནས་ལས་རྒྱུ་འབྲས་ལ་ཡང་ཨ་ནི་ཤེས་ནས་ཡིད་ཆེས་བྱེད་ཡ། ལས་རྒྱུ་འབྲས་ཀྱི་བསླུ་བ་མེད་པའི་རང་བཞིན་དེ་རང་རང་སོ་སོའི་རྒྱུ་མཚན་ཤེས་པའི་སྒོ་ནས་དེ་ལ་ཡིད་ཆེས་བྱེད་ཡ་དང་དེ་ལ་བླང་དོར་བྱེད་ཡ། བླང་དོར་བྱེད་པའི་ངོས་ནས་ཡིན་ནའི་ད་རང་རང་སོ་སོའི་ལས་རྒྱུ་འབྲས་ལ་བླང་དོར་ཡང་དག་པ་བྱས་རྗེས་ཨ་ནི་གཞན་ཕ་རོལ་པོ་ལ་ཡང་ཕན་ཆེ་ཐོགས་ཆུང་ཐོགས་བཏགས་དགོས་བསམ་ཡ། གལ་སྲིད་ཕན་མ་ཐོགས་པ་ཡིན་ནའི་ལས་གཞན་ལ་གནོད་པ་སྐྱེལ་གི་མེད་བསམ་ཡ་དང་དངོས་གནས་དེ་འདྲ་གི་དམ་བཅའ་བྱེད་ཡ། རེད་བ། ནང་པ་སངས་རྒྱས་པ་ཡིན་པའི་རྒྱུ་མཚན། ནང་པ་སངས་རྒྱས་པ་ཡིན། ད་ནང་པ་སངས་རྒྱས་པ་ཞིག་ཡིན་པའི་དོན་སྙིང་གི་ཨ་ནི་དེ་འདྲ་གི་བསམ་པ་བཟང་པོ་ཞིག་འཁོར་ཡ། ད་ག་ནང་བཞིན་གྱི་ཨ་ནི་ཡ་རབས་ཀྱི་ཀུན་སྤྱོད་རེད། དེ་ནི་ག་རེ་ཟེར་རེད། ད་ཡ་རབས་ཀྱི་ཀུན་སྤྱོད་དང་ད་ག་ནང་བཞིན་གྱི་ཨ་ནི་ད་ནང་ཆོས་ཀྱི་རྒྱུས་ལོན་ཡག་པོ་བྱེད་ཡ། ནང་ཆོས་ཀྱི་ཐོག་ནས་རང་རང་སོ་སོའི་ནུས་ཚད་དང་བསྟུན་པའི་སྒོ་ནས་བླང་དོར་ཡག་པོ་བྱེད་ཡ། འོ་ད་དེ་འདྲས་བྱེད་དགོས་རེད། དེ་ཞུ་ཡ་ཡིན། དེ་བྱེད་རོགས་གྱིས་ཞུ་ཡ་ཡིན། ད་ཁྱེད་རང་ཚོ་ལ་ཡ་ཞུ་དགོས་ཀྱི་མ་རེད། ཚང་མ་ལོག་གི་ཧ་གོ་གོ་གསལ་གསལ་ཏིང་ཏིང་རེད་དེ། ད་ཡིན་ནའི་ལས་གལ་པོ་ཆེ་ལ་ནན་ཏན་ཟེར་ཡ་གི་ག་རེ་ཟེར་རེད། ད་ད་ལྟ་གལ་པོ་ཆེ་ལ་ནན་ཏན་ཟེར་ཡ་གི་དཔེ་ནང་བཞིན་གི་ད་ཁྱེད་རང་ཚོ་འདྲ་པོ་ཡིན་པ་ཡིན་ན་དངོས་གནས་ང་ཚོ་བོད་མི་རིགས་ཀྱི་ད་རེ་བ་ཆེ་ས་འདྲ་པོ་དེ་རེད། བོད་མི་རིགས་ཀྱི་ཤེས་འཇོན་གཉིས་ཀྱི་ཐོག་ནས་རེ་བ་རྒྱག་དགོས་པ་ཡིན་ན་ད་ཁྱེད་རྣམ་པ་ཚོ་འདྲ་པོ་ལ་རེ་བ་རྒྱག་ཡོད་རེད། རེ་བ་རྒྱག་ས་རེད་མ་གཏོགས་ཨ་ནི་གཞན་དག་གི་རེ་བ་བཅུ་ཡོང་ས་མེད་པ་འདྲ་པོ་ད་དེ་འདྲ་ཞིག་རེད། བྱས་ཙང་ཨ་ནི་ཁྱེད་རྣམ་པ་ཚོ་གི་རང་མི་རིགས་ཀྱི་རིག་གནས་དེ་རྒྱུན་འཛིན་ཡག་པོ་ཞིག་བྱེད་ཡ། རང་མི་རིགས་ཀྱི་རིག་གནས་དེ་ལ་རྒྱུས་ལོན་བྱེད་ཀྱི་རྐང་ཡག་པོ་ཅིག་བཟུང་ཡ། ད་ག་ནང་བཞིན་གྱི་ད་ལྟ་གོང་དུ་བཤད་པ་དེ་འདྲ་རེད། བླང་བྱ་དགེ་བའི་ཕྱོགས་ནས་དཀོན་མཆོག་གསུམ་ལ་ཤེས་ནས་དད་པ། ལས་རྒྱུ་འབྲས་ལ་བླང་དོར་རང་གི་ནུས་ཚོད་དང་བསྟུན་པའི་སྒོ་བླང་དོར་ཡང་དག་པ་བྱེད་ཡ། དེ་ནས་ལྡོག་བྱ་མི་དགེ་བའི་ཕྱོགས་ནས་ད་དེ་རིང་ཁ་སང་གི་སྤྱི་ཚོགས་འདིའི་སྒང་ལ་སྔས་མ་དང་མི་འདྲ་བ་གི་ད་ག་རེ་ཟེར་རུ་རྐུ་རྒྱག་ཡ་རེད། རྫུན་བཤད་ཡ་རེད། ཁྲམ་པ་བྱེད་ཡ་རེད། ད་ག་ནང་བཞིན་གྱི་ཇག་པ་བྱེད་ཡ་རེད། ཆང་འཐུང་ཡ། དུ་བ་འཐེན་ཡ། དེ་ལ་སོགས་པའི་སྒོ་ནས་ངན་སྤྱོད་རྣམ་པ་སྣ་ཚོགས་ཤིག་ཡོད་རེད། དེ་ཚོ་ཚང་མ་ལོ་ཕར་སྤང་ཅི་ཐུབ་བྱེད་ཡ། རང་གི་ངོས་ནས་ཕར་སྤང་ཅི་ཐུབ་བྱེད་ཡ་དང་། ཨ་ནི་ཁྱེད་རང་ཚོ་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ཁྱེད་རྣམ་པ་ཚོ་ང་ཚོའི་རེ་བ་ཆེ་ས་སོང་ཙང་མང་ཚོགས་ཡིན་ནའི་འདྲ་གཞན་པ་ཐམས་ཅད་ལ་སློབ་གསོ་བཏང་ཡ། ད་དེ་འདྲའི་གི་སྒོ་ནས་ཨ་ནི་བྱེད་རོགས་གྱིས། དེ་ཚོ་ཚང་མ་ལོ་ལ་ཤུགས་རྒྱབ་རོགས་གྱིས། ལྷག་པར་དུ་ཁྱེད་རྣམ་པ་ཚོ་ཡིན་པ་ཡིན་ན་ང་ཚོ་བོད་མི་རིགས་ཀྱི་མ་འོངས་པའི་མི་རིགས་དེའི་རྨང་གཞི་འདྲ་པོ་ཆགས་བསྡད་ཡོད་ཙང་། ཨ་ནི་དེ་ཚོའི་མ་འོངས་པའི་བོད་མི་རིགས་དེའི་ཁ་ཕྱོགས་དང་ད་ཁ་ཕྱོགས་དེ་ཡག་པོ་ཅིག་ཡོང་ཡག་གི་ཆེད་དུ། ཁྱེད་རང་ཚོས་ད་ལྟ་ནས་རང་རང་སོ་སོའི་རྒྱུད་ལ་ཡ་ཨ་ནི་ནང་ཆོས་དེ་ཡང་ད་བཞིན་ང་ཚོའི་རིག་གནས། ད་ང་ཚོའི་རིག་གནས་སུ་ནང་པ་སངས་རྒྱས་པའི་ཆོས་འདི་རེད། བྱས་ཙང་དེ་ལ་རྒྱུས་ལོན་ཡག་པོ་ཞིག་བྱེད་ཡ་དང་། མི་རིགས་ཀྱི་ཐུན་མོང་མ་ཡིན་པའི་ག་རེ་ཟེར་རེད་ད། སྲོལ་རྒྱུན། མི་རིགས་ཀྱི་སྐད་དང་ཡི་གེ་རེད། ཨ་ནི་མི་རིགས་ཀྱི་ཁྱད་གཤིས་དེ་ཚོ་ཡག་པོ་ཞིག་རང་རང་སོ་སོས་ད་བདག་པོ་རྒྱབ་བྱས། མ་འོངས་པའི་མི་རབས་དེ་ལ་ཡང་ལག་པ་ཞིག་མ་འོངས་པའི་མི་རབས་དེའི་ལག་པ་ལ་ཡང་ཡག་པོ་ཞིག་རྩིས་འཕྲོད་ཡ། འོ་ད་དེ་འདྲ་བྱེད་རོགས་གྱིས། དེ་འདྲ་ཞུ་ཡ་ཡིན། དེ་ནས་ད་དམིགས་བསལ་གྱི་ག་རེ་ཟེར་དགོས་རེད། ད་དེ་རིང་འདིའི་ནང་ལོགས་ཡ་སློབ་མ་བུད་མེད་ཀྱི་ཕྱོགས་མང་པོ་འདུག་བྱས་ཙང་ཨ་ནི་ངས་ཁོང་རྣམ་པ་ཚོ་ལ་ཡ་དམིགས་བསལ་གྱི་ང་རང་ཚོའི་སྐྱིད་སྡུག་ཟེར་ཡ་མི་འདུག་ཨ་ནི་ང་རང་ཚོའི་ངོས་ནས་མ་འདང་པའི་ཆ་དང་ང་ཚོས་ག་རེ་ལ་འབད་བརྩོན་བྱེད་དགོས་ཀྱི་ཡོད་མེད་དེའི་ཐོག་ནས་ང་རང་གི་བསམ་ཚུལ་འདྲ་པོ་ཅུང་ཟད་ཅིག་ཞུས་བསམ་པ་འདྲ་པོ་བྱུང་། དེ་འདྲ་ཡིན་ཙང་ད་ང་ཚོ་དེ་རིང་ཁ་སང་ཚང་མ་ལོག་གི་ཕོ་མོ་འདྲ་མཉམ་དེ་འདྲ་གི་སྐད་ཆ་གླེང་གི་ཡོད་རེད། ད་དངོས་གནས་ཕོ་མོ་འདྲ་མཉམ་ཡོད་ཡོད་དགོས་ཀྱི་རེད་ལ་གླེང་གི་ཡོད་རེད། དེ་འདྲ་ཡིན་ཙང་ད་ཕོ་མོ་འདྲ་མཉམ་ཟེར་དགོས་པ་ཡིན་ན་ཨ་ནི་ག་རེའི་ཐོག་ལ་ཕོ་མོ་འདྲ་མཉམ་དགོས་ས་རེད་འདུག་གས། གང་གི་ཐོག་ནས་ཕོ་མོ་འདྲ་མཉམ་ཡོང་མི་འདུག་གས། ང་ཚོས་ག་རེ་ཐོག་འབད་བརྩོན་བྱེད་དགོས་ཀྱི་འདུག་གས། ད་ལྟ་རིག་གནས་རེད། ད་ག་ནང་བཞིན་གྱི་ལྷག་བསམ་རེད། འཇོན་ཐང་རེད། ཤེས་ཡོན་རེད། འོ་ད་གང་གི་ཐོག་ནས་ང་ཚོས་འབད་བརྩོན་བྱེད་དགོས་ཀྱི་འདུག་གས། འོ་དེ་ཚོའི་ཆ་དེ་ཞིབ་ཆ་ཡག་པོ་ཅིག་ཤེས་པ་བྱས་རྗེས་ཚང་མ་ལོག་འབད་བརྩོན་བྱེད་རོགས་གནང་། དེ་འདྲ་ཟེར་ཞུ་ཡ་ཡིན། དེ་ནས་ད་ལྷག་པར་དུ་ད་ཁྱེད་རྣམ་པ་ཚོ་ཡིན་པ་ཡིན་ན་སྤྱིར་བོད་མི་རིགས་རེད། ལྷག་པར་དུ་ད་ང་ཚོ་བུད་མེད་ཀྱི་ཕྱོགས་ནས་ཡང་བོད་མི་རིགས་ཀྱི་བུད་མེད་ཀྱི་ཕྱོགས་ནས་རེ་བ་ཆེ་ས་འདྲ་པོ་ཁྱེད་རང་ཚོ་བུད་མེད་ད་སློབ་ཆེན་དེ་ཚོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་དཔེ་ཆ་བཞག་པ་ཡིན་ན་ང་ཚོ་བོད་ཀྱི་ཞིང་འབྲོག་མང་ཚོགས་དང་ད་ག་ནང་བཞིན་གྱི་གྲོང་ཁྱེར་ནང་ལ་ཡོད་པའི་བུད་མེད་དེ་ཚོ་འདྲ་པོ་ཡིན་ག་ཅན་ད་རང་རང་སོ་སོའི་ཁ་ཟས་རྒྱག་དགོས་ཙམ་གྱི་དོན་དག་གི་ད་རང་རང་སོ་སོ་མི་ཚེ་གཅིག་དེ་ལ་སྐྱིད་པོ་ཅིག་ཡོང་ཡ་དང་སྡུག་པོ་མི་ཡོང་ཙམ་ཞིག་མ་གཏོགས་དེ་ལྷག་ཙམ་དེ་ཕན་ཆོད་ཀྱི་བསམ་པ་རྒྱ་ཆེན་པོ་མི་རིགས་ཀྱི་རིག་གནས་དང་མི་རིགས་ཀྱི་ཆེད་དུ་བསམ་པ་དེ་འདྲ་རྒྱ་ཆེན་པོ་གཏོང་ཡག་གི་གོ་སྐབས་དེ་ཧ་ཅང་གི་ད་དཀའ་མོ་དཀའ་ལས་ཁག་པོ་ཆགས་ཡོད་རེད། ད་ང་རང་ཚོ་བཙུན་མ་གི་ངོས་ནས་བཤད་པ་ཡིན་ན་དངོས་གནས་རེད། མི་རིགས་ལ་མི་རིགས་དང་མི་རིགས་ཀྱི་རིག་གནས་འདི་རྒྱུན་འཛིན་དར་སྤེལ་བྱེད་ཡ་དེ་བཙུན་མ་གི་ངོས་ལ་དཔེ་མི་སྲིད་ཀྱི་འགན་ཆེན་པོ་ཞིག་བབས་ཏེ་ཡོད་རེད་དེ། ཡིན་ནའི་ལས་བཙུན་མ་རྣམ་པ་ཡིན་ནའི་ལས་ཁྱེད་རྣམ་པ་ཚོ་དང་འདྲ་གི་མི་འདུག་ཡ། དང་པོ་ཚོ་བཙུན་མ་བྱེད་ཡོང་དུས་ནས་ཡི་གེ་རྩ་བ་ཉིད་ནས་མི་ཤེས་ཡ། ད་དེ་འདྲའི་གི་གནས་ཚུལ་གྱི་སྒོ་ནས་ཟེར་བ་རེད་པས། ད་ཁྱེད་རྣམ་པ་ཚོ་ཆེད་དུ་རིག་གནས་སྦྱོང་གི་རེད། བྱས་ཙང་ཁྱེད་རྣམ་ཚོར་བསྡུར་བ་ཡིན་ན་ང་ཚོ་རིག་གནས་ཀྱི་སྟེང་ཆ་རྐྱེན་དེ་ཙམ་འདང་ཡོད་མ་རེད། བྱས་ཙང་ཨ་ནི་གཙོ་བོ་རེ་བ་ཆེ་ས་འདྲ་པོ་དེ་ཁྱེད་རང་ཚོ་ཁྱེད་རྣམ་པ་ཚོ་ཆགས་བསྡད་ཡོད་རེད། བྱས་ཙང་ཨ་ནི་ཁྱེད་རྣམ་པ་ཚོ་གི་ ད་ལྟ་ང་ཚོ་བོད་མི་རིགས་ཀྱི་བུད་མེད་ཀྱི་ཁྲོད་ལ་ཡ་ད་མ་འདང་བ་གི་སྤྱོད་པ་ག་རེ་ཟེར་བ་ར། བུད་མེད་ཀྱི་ནང་སྔས་མ་དང་མི་འདྲ་བ་དེང་སང་གི་བུད་མེད་ཚོ་ལ་ཡ་ལྷག་པར་དུ་འཇག་པ་རྒྱབ་ཡ་འདྲ་པོ་དང་ནི་ད་ག་ནང་བཞིན་གྱི་ཆང་འཐུང་ཡ་འདྲ་པོ། དུ་བ་འཐེན་ཡ་འདྲ་པོ། སྤྱོད་པ་མི་དགེ་བ་བྱེད་ཡ་འདྲ་པོ། དེ་ག་ནང་བཞིན་གྱི་ཨ་ནི་ག་རེ་ཟེར་སྤྱོད་ལམ་མི་དགེ་བ་རྣམ་པ་སྣ་ཚོགས་བྱེད་ཅིང་ཨ་ནི་ནད་ཡམས་རྣམ་པ་སྣ་ཚོགས་ཡར་འཁྱེར་ཡོང་ཡ་འདྲ་པོ་དང་། ད་ག་ནང་བཞིན་གྱི་ད་ག་རེ་ཟེར་བ་རེད། འདི། ལྷག་པར་དུ་ད་ང་རང་ཚོ་གི་རེ་བ་ཆེ་ས་འདྲ་པོ་ནི་བུད་མེད་སློབ་གྲྭ་བ་ཚོ་རེད། བྱས་ཙང་བུད་མེད་སློབ་གྲྭ་བ་ཚོ་གི་སློབ་འབྲིང་དང་མཐོ་རིམ་སློབ་འབྲིང་དེ་བ་སླེབས་ཡོང་དུས་རིག་གནས་ཡག་པོ་ཞིག་མ་སྦྱངས་པ་བྱས་བྱས་ཁ་ཕྱི་ལོགས་ལ་ཕར་ཁ་གཞན་དག་ཅིག་ལ་ཕར་འཁོར་བྱས་རིག་གནས་དེ་ཟུར་དེ་ཕར་དོན་དག་ཆེན་པོ་མ་བྱས་ཕར་ཟུར་དེ་བཞག་རྗེས་མ་རེད་དེ་རང་རང་སོ་སོའི་མདུན་ལམ་དེ་རྩ་བ་ཉིད་ནས་བརླག་དེ་ཡ་ད་དེ་འདྲ་གི་གནས་ཚུལ་ཞིག་ཆགས་བསྡད་ཡོད་རེད། དངོས་གནས་དགེ་རྒན་དེ་ཚོ་གི་ཡིན་ན་ད་ངས་དགེ་རྒན་ཁ་ཤས་ལ་དྲིས་དུས་དེ་འདྲ་འདུག་ཆུང་ཆུང་སློབ་ཆུང་གི་སྐབས་སུ་ཡིན་ན་བུ་དང་བུ་མོ་གཉིས་དེ་སུ་ད་རིག་གནས་ཡག་གི་ཡོད་རེད་ཟེར་ལབ་ཡིན་ན། ད་བུ་མོ་ཡག་གི་ཡོད་རེད། དེ་ག་རེ་རེད་ཟེར་ལབ་ཡིན་ན་སྤུ་གུ་བུ་མོ་དེ་ཚོ་ད་རྩེ་ཡག་འདྲ་པོ་གོས་ཡག་འདྲ་པོ་འཕག་འཚག་བཏང་ཡག་འདྲ་པོ་དེ་འདྲ་ཆེ་བོ་ཡོད་མ་རེད། མཐའ་གཅིག་ཏུ་ཉམ་ཆུང་བྱས་བྱས་ད་ལྟ་ཡི་གེ་སྦྱང་བསྡད་ཡོད་རེད། བྱས་ཙང་སློབ་ཆུང་གི་སྐབས་སུ་སྤུ་གུ་བུ་མོ་དེ་ཚོ་ད་བུ་ལས་ཀྱང་སློབ་སྦྱོང་ཡག་ཡོད་རེད། ད་ཡིན་ནའི་ལས་ཡར་ཡར་ཡར་ཕྱིན་བྱས་སློབ་འབྲིང་འདྲ་པོ་དང་མཐོ་རིམ་སློབ་འབྲིང་འདྲ་པོ་དེ་འདྲ་སླེབས་ཡོང་དུས་སྤུ་གུ་བུ་མོ་དེ་ཚོ་མར་མར་མར་རྗེས་ལུས་ཐེབས་འགྲོ་གི་རེད། དེ་ག་རེ་རེད་ཟེར་ལབ་ཡིན་ན། དེ་ག་རེ་རེད་ཟེར་ལབ་ཡིན་ན་ཁོང་ཚོས་ད་གནས་ཚུལ་དོན་དག་ཁག་དེ་འདྲ་ལ་ཕར་ཁ་འཁོར་བྱས་ཨ་ནི་ཁ་པར་བཟུང་ཡ་ཟེར་བ་རེད་པས། ད་ག་མདོར་ན་དོན་དག་ཁག་དེ་འདྲ་ལ་ཕར་ཁ་འཁོར། སློབ་སྦྱོང་དེ་ཟུར་ལ་ཕར་བཞག་གཙོ་བོ་དེ་དོན་གཉེར་མ་བྱས་པ་བྱས་དེ་འདྲ་བྱས་མར་རྗེས་ལུས་ཐེབས་འགྲོ་གི་རེད་ཟེར། དེ་འདྲ་བྱས་ད་ལྟ་ཨ་མི་རི་ཀ་མཁས་པ་ཅིག་གིས་ལབ་ཡོད་པ། བུད་མེད་ཟེར་ཡ་དེ་མིག་མདུན་གྱི་དོན་དག་ཆུང་ཆུང་དེ་ཁོ་ན་ལ་གདུང་འབོད་བྱེད་བསྡད་ཡ་མ་གཏོགས་དོན་དག་ཆེན་པོ་དེ་གཙིགས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད་ཟེར། དེ་འདྲ་ཟེར་ཡོད་པ། ད་དངོས་གནས་དེ་འདྲ་འདྲ་པོ་ཡིན་ས་རེད། བྱས་ཙང་ཨ་ནི་ཁྱེད་རྣམ་པ་ཚོ་འདྲ་པོ་ཡིན་ན་ད་ལྟ་སློབ་ཆེན་ཐོན་ཚར་བ་གཅིག་པུ་རེད། བྱས་ཙང་ཁྱེད་རྣམ་པ་ཚོ་གི་ཨ་ནི་མདུན་ལམ་དེ་ཡག་པོ་རག་ཡོད་ཡོད་རེད་དེ། ཡིན་ནའི་ལས་ཨ་ནི་གཞན་པ་གི་སློབ་གྲྭ་དང་སློབ་འབྲིང་དང་དེ་ཚོ་དང་མཐོ་རིམ་སློབ་འབྲིང་དེ་ཚོ་སླེབས་པའི་སློབ་མ་དེ་ཚོ་ལ་རང་རང་སོ་སོའི་བསམ་པ་རྣམ་དག་སྒོ་ནས་ཕར་སློབ་གསོ་རྒྱག་ཡ། གང་ལྟར་ང་ཚོ་ཚང་མ་ལོ་ཕར་རྒྱ་ཆེན་པོ་བཤད་པ་ཡིན་ན་མི་རིགས་གཅིག་རེད་ཟེར་ལབ་ཀྱི་ཡོད་རེད་དེ། ཚུར་མདོར་བསྡུས་ཅིག་བཤད་པ་ཡིན་ན་ཤ་ཁྲག་ད་གཅིག་ལས་གྲུབ་པའི་ཁྱིམ་ཚང་གཅིག་གི་མི་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོ་ཚང་མ་ལོ་གི་ཕན་ཚུན་ཕར་ཚུར་ལྷག་བསམ་གྱི་སྒོ་ནས་ཕར་ཚུར་སློབ་གསོ་རྒྱག་འདི་འདྲ་བྱེད་ཡ་དེ་ལས་ཁྱེད་རྣམ་པ་ལ་ད་ག་རེ་ཟེར་རེད། འོས་འགན་ཡོད་རེད། བྱས་ཙང་ཨ་ནི་དེའི་ཐོག་ལ་ཡ་ཨ་ནི་ཧུར་ཐག་བཏང་རོགས་གནང་དེ་ཞུ་ཡ་ཡིན། ད་ང་བརྗོད་གཞི་དེ་ཙམ་ཙམ་མ་གཏོགས་ཞིག་ཞུ་ཡ་མེད། དེ་ནས་མཇུག་ཏུ་ངས་ཁྱེད་རྣམ་པ་ཚང་མ་ལོ་ལ་ཡ་མ་འོངས་པའི་མི་ཚེ་དེ་ལ་ཡ་ཁྱེད་རྣམ་པ་ཚང་མ་ལོ་བདེ་སྐྱིད་དང་ལྡན་པ་ཞིག་དང་དོན་སྙིང་དང་ལྡན་པ་ཞིག་ད་ག་ནང་བཞིན་གྱི་ཁྱེད་རྣམ་པའི་སློབ་སྦྱོང་ལ་ཡ་འབྲས་བུ་གཡུར་དུ་ཟ་བ་རེ་ཐོབ་ཡ་ལ་ངས་བཀྲ་ཤིས་སྨོན་འདུན་ཞུ་ཡིན། ཐུགས་རྗེ་ཆེ། དེ་མ་གཏོགས་ཞུ་ཡ་མེད།